ལབ་གི་ཡོད། ད་བོད་པ་དེ་གི་དེ་ངོ་མ་རྒྱབ་མ་རྒྱབ་རེད་ཟེར་གི་ཡོད། ང་ཚོ་ཆུང་ཆུང་ཡིན་དུས་དགོན་པའི་ཕྱི་དེ་བ་ཁྱི་དེ་གི་དེ། དགོན་པའི་ཁ་ལག་ཟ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 ་ཨ་ནི་པར་དུ་སྔོ་རྒྱབ་བསྡད་བཞུགས་པ། ཨ་ནི་ང་ཚོ་བོད་པ་དེ་ག་དེ་ཅིག་མ་ཎི་འདྲ་བོ་བགྲང་བསྔོ་སྨོན་ལམ་འདྲ་བོ་ཏོག་ཙམ་བྱེད་ཤེས་ཀྱི་ཡོད་དུས་ཙམ་པ་ད་སྔོ་མ་རྒྱབ་མ་རྒྱབ་ཟེར། སྐུ་ངོ་བཀྲ་ཤིས་བདེ་ལེགས། ས་གནས་ནས་ཕེབས་པ་ལས། ད་ངེད་ཀྱི་དྲི་བ་འདི་ད་བསམ་ཚུལ་འདི་ཡང་སྒེར་དང་ཚོགས་པ་སྐྱིད་སྡུག་ཁག་དང་འདི་འདྲ་ལ་རྩ་བ་ཉིད་ནས་མ་ཕོག་གནང་ཞེས་ཞུ་ཡས་ཡིན། ང་རང་སེམས་ཀྱི་ད་ལོ་མང་ཞིག་གི་སེམས་ཀྱི་ད་ཚོར་བ་རེད་ཅིག་དེ་རིང་འདི་སྐུ་ངོ་སྲིད་སྐྱོང་མདུན་ལ་ཡང་སྤུངས་ཡས་ཀྱི་གོ་སྐབས་བྱུང་སོང་། རྡོག་རྡོག་དེ་ད་དྲི་བ་འདི་ག་རེ་ལབ་པ་ཡིན་ན། ང་རང་ཚོ་སྐྱབས་མགོན་རིན་པོ་ཆེ་འཚོ་བཞུགས་མེད་པའི་སྐབས་སུ། བོད་མིའི་གི་གཅིག་སྒྲིལ་གྱི་གནས་བབ་འདི་ག་འདྲ་ཞིག་ལ་སླེབས་ཀྱི་རེད། བོད་མི་ཚོས་ཀྱི་བོད་མི་སྒྲིག་འཛུགས་ལ་ཡང་ཆེ་མཐོང་དང་། ཅིག་ག་ལ་གུས་བརྩི་ཞུ་སྟངས་འདི་ག་འདྲ་ཅིག་ལ་སླེབས་ཀྱི་རེད། ད་ཕྱི་ཡི་རྒྱལ་ཁབ་ཀྱིས་ག་འདྲ་བྱེད་ཀྱི་མེད་ལབ་ཡ་དེ། དེ་སྐབས་དང་དེའི་དུས་ཀྱི་སྐད་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ངོས་ནས་གྲ་སྒྲིག་བྱེད་དགོས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དྲི་བ་འདི་ཞུ་དགོས་པའི་རྒྱུ་མཚན་གྱི་གནས་སྟངས་གཙོ་བོ་འདི་བར་སྐབས་ཤིག་ནས་ད་ལོ་ད་ངས་ག་རེ་ག་དུས་ཞུ་གི་ཡིན། ང་རང་ཚོ་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་སྐབས་སུ་ཡིན་ནའི་རེད། སྐུ་ངོ་སྤེན་པ་ཚེ་རིང་སྐབས་སུ་ཡིན་ནའི་རེད། ང་རང་ཚོ་གི་གཅིག་སྒྲིལ་གྱི་ཐོག་ལ་ཡང་དཔེ་མི་སྲིད་ཀྱི་དོ་ཕོག་ཆེན་པོ་འགྲོ་བསྡད་ཡོད་རེད། དཔེ་མཚོན་ཞེ་དྲག་ཞུ་དགོས་མ་རེད། ང་རང་ཚོ་ད་ལྟ་ཉེ་ཆར་སྐུ་ངོ་སྲིད་སྐྱོང་ད་ལྟ་སྐུ་ངོ་སྲིད་སྐྱོང་གི་གསུང་བཤད་ནང་ལོགས་ལ་ཡང་མི་འབོར་གྲངས་བཤེར་སྐོར་ལ་གསུངས་གནང་སོང་། མི་འབོར་གྲངས་བཤེར་དེ་ཚད་ལྡན་ཡོང་ཡ་ཁག་པོ་རེད། ག་རེ་བྱས་ཞུ་བ་ཡིན་ན། སྐུ་ངོ་སྲིད་སྐྱོང་གི་མི་འབོར་གྲངས་བཤེར་སྐབས་ཀྱི་མི་འགྱུར་སྲིད་སྐྱོང་བློ་བཟང་སེང་གེ་ལགས་སྐབས་ཀྱི་མི་འབོར་གྲངས་བཤེར་བྱེད་པའི་སྐབས་སུ་ཕྱོགས་གཅིག་གིས་གནང་གི་ཡོད་མ་རེད། ཕྱོགས་གཅིག་གིས་རྒྱུ་མཚན་དུ་མ་ལ་བལྟས་བྱས་དེ་མི་འབོར་གྲངས་བཤེར་ནང་ལ་ཚོགས་ཞུགས་གནང་གི་ཡོད་མ་རེད། སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་སྐབས་ཀྱི་བཀའ་ཤག་སྐབས་སུ་དེ་འདྲ་གནང་བའི་སྐབས་སུ། ཡང་ཕྱོགས་གཅིག་གིས་མཉམ་ཞུགས་གནང་གི་ཡོད་མ་རེད། མི་འབོར་གྲངས་བཤེར་ཚད་ལྡན་ག་བ་ཞིག་ལ་སླེབས་རེད། དཔེ་མཚོན་ཆུང་ཆུང་ཅིག་རེད། དེ་ག་ནང་བཞིན་གྱི་སྐུ་ངོ་སྲིད་སྐྱོང་ད་ལྟའི་གི་སྐུ་ངོ་སྲིད་སྐྱོང་ཡིན་ནའི་རེད། སྐུ་ངོ་སྲིད་སྐྱོང་ཟུར་པ་ཡིན་པ་ཡིན་ནའི་རེད། གསུང་བཤད་གང་འདྲས་ཅིག་ཕེབས་པ་ཡིན་ནའི། ང་རང་ཚོ་མི་མང་གི་གསུང་བཤད་རེད་གསུང་གི་རེད། ཡིན་ན་ཡང་མི་མང་ཆོལ་ཁ་གསུམ་གྱི་མཚོན་ཐུབ་པའི་གི་མི་མང་ཅིག་ཡོད་རེད་ཞུས་པ་ཡིན་ན། ཕལ་ཆེར་ང་རང་ཚོ་བསམ་བློ་ཡག་པོ་བཏང་ཅིག་དྲི་བ་བཏང་ཅིག་སུ་བྱས་པ་ཡིན་ན་དཔེ་མི་སྲིད་ཁག་པོ་རེད། རོ། ཕྱོགས་གཅིག་གིས་མ་གཏོགས་གཅིག་གིས་ཕྱོགས་གཅིག་ལ་འདུག་ཟེར་ཡང་100%ཕྱོགས་གཅིག་རེད་ངས་རྩ་བ་ཉིད་ནས་ཞུ་ཐུབ་མ་རེད། དེ་ནང་ལོགས་ལ་བློ་གཟུ་བོར་གནས་ཤིང་སྐྱེས་མ་དེ་ནས་ཕན་ཉེན་དཔེ་མང་པོ་རེད། ད་འདི་རེད། དེ་ནས་ད་འདི་དང་འདི་འདྲ་བའི་གི་གནས་ཚུལ་མང་པོ་ཅིག་ཡོད་རེད་རོ། ད་ལྟ་སྐྱབས་མགོན་རིན་པོ་ཆེ་གི་གྲོས་ཚོགས་ནང་ལོགས་ཞུས་པ་ཡིན་ནའི། ཉི་མ་དང་པོ་གཉིས་པ་དེ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཅིག་བཞག་གོ། དེ་ནང་ལོགས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་བཞག་གོ་དེ་ཡིན་ནའི་གྲོས་ཚོགས་ནང་སྤྱི་འཐུས་རྣམ་པ་ཚོ་གིས་སྒེར་གྱི་འཁོན་འཛིན་དང་ན་ཚ་དང་དེ་འདྲའི་སྐོར་ལ་སྐད་ཆ་བཤད་དེ་རེད། དེ་ཡང་སྐྱབས་མགོན་རིན་པོ་ཆེ་གསུང་བཤད་གནང་བའི་སྐབས་སུ་ཡིན་པས་ནས་ཆིབས་བསྒྱུར་གནང་བའི་སྐབས་སུ་ས་ཆ་གཞན་པ་ནས་ཆིབས་བསྒྱུར་གནང་བའི་སྐབས་སུ་དེ་གྲོལ་མ་ཐག་ལ་གྲོས་ཚོགས་ལ་མུ་མཐུད་ཅིག་གནང་གི་རེད། ཡིན་ནའི་བཀའ་མོལ་གནང་ཡ་དེ་སྤྱི་ཚོགས། ད་ང་རང་ཚོ་གིས་དེ་འདྲའི་རང་བྱེད་ཅེས་ཞུ་བསྡད་པ་ཡིན་ན་རོ། ཨ་ནི་ང་རང་ཚོ་གི་བཙན་བྱོལ་གྱི་སྤྱི་ཚོགས་ག་རེ་གཅིག་སྒྲིལ་གྱི་གནས་སྟངས་འདི་ག་བ་ཅིག་ལ་ཆགས། ང་ཚོ་གི་གནས་སྟངས་འདི་དེ་འདྲས་མ་རེད། སོ་སོ་གི་དབུ་ཁྲིད་འདི་གཞུང་སྒྲིག་འཛུགས་གཅིག་གི་འགོ་ཁྲིད་ཅིག་ཆགས་པ་ཡིན་ན་དེ་ལ་ཡང་ཞེན་ཁོག་རྒྱབ་སྐྱོར་དེ་མ་ཡིན་པ་ཡིན་པ་ན་ཨ་ནི་ཁ་རང་བཏང་མི་གཅིག་ཡིན་པ་ཡིན་ནའི། དཀའ་བོ་དཀའ་ཉག་ཡོང་ཡ་ཁག་པོ་རེད་བ། རང་གྲོལ་ལགས་དགོངས་འགལ་མེད་པ་བྱེད། ད་དྲི་བ་ཞིག་བཏང་རོགས་གནང་ཞུ་ཡ་ཡིན། ད་རྡོག་རྡོག་དྲི་བ་དེ་འདི་རང་ཡིན་རོ། དཀའ་བོ་དཀའ་ཉག་ཡོང་ཡ་ཁག་པོ་རེད། ནང་མི་གཅིག་ཡིན་པའི་ནས་ནུས་འབྲས་མེད་པ་ཡོད་མ་རེད། ད་སྐུ་ངོ་སྲིད་སྐྱོང་སྐབས་སུ་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་སྐབས་སུ་ཡང་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་རྒྱབ་སྐྱོར་གནང་མཁན་བྱེད་མཁན་རྣམ་པ་ཚོ་གིས་སྡུག་ཅག་རང་སྐུ་ངོ་སྲིད་སྐྱོང་གི་ཕྱག་ལས་ཡག་པོ་གནང་ཡོད་པའི་ནས་དེ་འདྲ་གནང་། སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་རྣམ་པ་གནང་མཁན་རྣམ་ཚོ་ཡང་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ཕྱག་ལས་ག་རེ་གནང་བའི་ནས། ནག་པོ་ནག་རྐྱང་བཟོས་ཏེ་ད་འདི་འདྲ་ག་དུས་བར་དུ་ང་ཚོ་གནང་བསྡད་ཀྱིན་པས། སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཕེབས་འགྲོ་གི་ཡོད་རེད། ནཱ་ཊ་གི་བརྟན་བཞུགས་ཀྱི་གྲོས་ཚོགས་གྲོས་ཆོད་ནང་ལོགས་ལ་ལོ་འཁོར་མ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་90་གི་སྲུང་བརྩི་གནང་གི་ཡིན་ནའང་སྲུང་བརྩི་དེ་ག་འདྲ་གནང་གི་མེད། འདི་དྲི་བ་དེ་ང་ཚོ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དགོངས་པ་བཞེས་དགོས་ཆགས་གལ་ཆེན་པོ། འགོ་ཁྲིད་རྣམ་པ་ཚོ་གི་ཡིན་པ་ནས་དཀའ་ངལ་འདི་འདྲའི་འཕྲད་པའི་སྐབས་སུ་ཤེས་ཀྱི་མེད་མདོག་མདོག་ཞུ་བསྡད་པ་ཡིན་ན། ང་ཚོ་རྩ་དོན་གྱི་ཐོག་ལ་ང་ཚོ་གཅིག་གཟིགས་གནང་དང་། ད་ང་རང་ཚོ་གི་འཐབ་རྩོད་ཀྱི་ཐོག་ལ་ཡ་ལས་དོན་ང་ཚོ་གྲངས་ཀ་བརྩི་ཡ་རེད་མ་གཏོགས་ཅིག་གི་འདི་ནང་ལོགས་ལ་ཕན་མཁན་ཚོ་ཡིན་པས་ནས་རྣམ་པ་ཚོ་ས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 ོ་དྲི་བ་གནང་དང་། ད་འདི་རང་ཡིན། ང་རང་སེམས་འཚབ་ཁོ་རང་མ་གཏོགས་ཅིག་སྒེར་གྱི་ན་ཚ་དང་དེ་འདྲ་གང་སྐུ་ཅིག་མེད། འདི་ང་ཚོ་འདི་མ་གནང་བ་ཡིན་ན་རོ། སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ། མཇལ་ཁ་ཞུས། ངོ་དེབ་དང་འདི་ཚོའི་ནང་ལོགས་ལ་བཀྲམ། འདི་གི་དོན་དག་སྒྲུབ་ཡ་གང་སྐུ་བརྗོད་མ་རེད། ང་ཚོ་རྫུན་མ་རང་བཤད་བྱས་མུ་མཐུད་བྱས་བསྡད་བསྡད་ཀྱི་རེད། བོད་ནང་ལ་དཀའ་ངལ་མུ་མཐུད་བྱས་མྱངས་བསྡད་ཀྱི་རེད། གནས་སྟངས་འདི་འདྲའི་ཆགས་བསྡད་ཀྱི་རེད། འདི་ཡིན་དུས་དགོངས་པ་ང་ཚོ་ཚང་མས་ཀྱི་བཞེས་དགོས་འདུག་འགོ་ཁྲིད་རྣམ་པ་ཚོ་གི་ཡིན་པས་ནས་འདི་འདྲའི་ཡོང་བའི་སྐབས་སུ། ཨོ་ང་ཤེས་ཀྱི་མེད། ཁོ་རང་ཚོ་ག་རེ་བྱས་ན་འགྲིག་གི། ལགས་སོ། རང་གྲོལ་ལགས། ད་དྲི་བ་ཞིག་གནང་། ར་འོ་འདི་འདི་འདྲ་རང་ཡོད། རྣམ་པ་ཚོ་དགོངས་པ་བཞེས། ཐུགས་རྗེ་གནང་། དེ་ནས་ད་ལྟ་གཅིག་སྒྲིལ་སྐོར་དེ་རེད། མི་ཚང་མ་ལོ་གཅིག་པ་འདུག་ཡ་ཡོད་མ་རེད། ག་དུས་ནས་ཚོགས་འདུ་འདི་འདྲའི་ནང་ལོགས་ལ་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་དེ་བཟོ་མཁན་དེ་ཁྱེད་རང་ཚོ་བཤད་མཁན་དེ་གིས་བཟོ་གི་ཡོད་རེད། རེད་བ། དེ་ད་ད་ལྟ་ང་ཚོ་ག་ལ་ག་ཙམ་ལྷིང་འཇགས་བསྡད་ཡོད། ད་ཞེ་དྲག་བཤད་མཁན་ཡོད་མ་རེད། ཡང་ད་རིང་ཚོགས་འདུ་ནང་འདི་བཤད་ཡོང་དུས་ཙམ་པ། བོད་པའི་འཐབ་རྩོད་དེ་མི་གཉིས་ཀྱི་འཐབ་རྩོད་མ་རེད། བློ་བཟང་སེང་གེ་སུ་རེད། བཙན་བྱོལ་ནང་སྐྱེས་བཞག་པའི་སྤུ་གུ་ཅིག་རེད། སྤེན་པ་ཚེ་རིང་སུ་རེད། ང་ཡང་བཙན་བྱོལ་ནང་སྐྱེས་བཞག་པའི་སྤུ་གུ་ཅིག་རེད། རོ། ང་གཉིས་གང་ཟག་ཐོག་ནས་མི་ཞེ་པོ་དེ་འདྲའི་ནུས་པ་ཡོད་མཁན་དང་དཔེ་དེ་རྒྱ་ཁྱབ་ཀྱི་འགྱུར་བ་བཏང་ཐུབ་མཁན་དེ་འདྲ་ཡིན་པ་ཡིན་ན་མི་རེ་རེ་གིས་བཤད་དུས་ཙམ་པ་ཚང་མ་ཉན་དགོས་རེད་བ། ད་རིང་ངས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཚོ་གཅིག་བྱེད་ཀྱི་འདུག་ལབ་ན་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་ཚོ་ད་རིང་ངས་མ་བྱེད་ཨ་ཟེར་ན་སང་ཉིན་ཉན་དགོས་རེད་བ། དེ་ཉན་གྱི་འདུག་བས། མི་འདུག་ག་དེ་བྱེད་དུས་ཙམ་དེ་མི་གཉིས་ཀྱི་གང་ཟག་གཅིག་གི་གནས་ཚུལ་དེ་ཁྱེད་རང་ཚོ་སྐད་ཆ་དེ་འདྲ་མང་པོ་བཤད་དུས་གང་ཟག་གི་གནས་ཚུལ་དེ་ཡར་ཆེར་བཏང་འདུག་བ། དེ་བཤད་ཡ་ཡོད་མ་རེད། ང་ཚིག་གཅིག་བཤད་ཀྱི་མེད། ངས་བློ་བཟང་སེང་གེ་ལ་ཚིག་སྡུག་པ་ཅིག་བཤད་མ་མྱོང་། ང་སྲིད་སྐྱོང་ཆགས་ནས་ཕྱིན་ནས་རྩ་བ་ཉིད་ནས། འོས་བསྡུའི་སྐབས་ལ་ཡིན་པ་ཡིན་ནའི་རྩ་བ་ཉིད་ནས། ར་དེ་འདྲས་མ་ཡོང་ཡག་གི་ཆེད་དུ། དཔེར་ན་2021གི་འོས་བསྡུ་འདྲ་བོ་ཕྱིན་པ་ཡིན་ན། ར་ང་ཚོའི་བཙན་བྱོལ་ནང་རྙོག་དྲ་མེད་པ་མ་རེད་ད། དེང་སང་ཏོག་ཙམ་སྤྱི་ཚོགས་དྲ་རྒྱ་དང་དེ་འདྲས་ཡོད་དུས་ཙམ་པ་ལ་ཡ་འབུར་ཐོན་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་རྙོག་དྲ་སྔོན་མ་ནས་ཡོད་རེད། ཁྱེད་རང་ཚོ་མ་ཤེས་ནས་མ་གཏོགས་ཅིག་ང་སྦེལ་ཀོབ་པའི་ཀེམ་གསུམ་པ་སྐྱེས་བཞག་མཁན་མི་རེད། དེ་སྦེལ་ཀོབ་ཀེམ་གསུམ་པ་ལ་མི་མང་པོ་འདུག་རེད་བ། ཀོང་པོ་རྙོག་དྲ་འདུག་ང་ཚོ་མཐོང་ཚར་བ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ཁོ་གང་ཟག་གི་གནས་ཚུལ་མ་རེད་དེ། ངས་ལབ་དགོས་གང་ཟག་གི་གནས་ཚུལ་ཡིན་པ་ཡིན་ན་ངས་བློ་བཟང་སེང་གེ་ལ་ལག་པ་བཏང་དགོས་ཀྱི་ཡོད་ན་རེད། དེ་འདྲ་ཅིག་གི་གནས་ཚུལ་ཐག་གཅོད་ཐུབ་ཀྱི་ཡོད་ན་ང་སང་ཉིན་རང་འགྲོ་དགོས་ལབ་ཀྱི་ཡོད། བོ་སི་ཊོན་ལ། ཁས་ལེན་ཐུབ་ཀྱི་ཡོད་པས་འདི་བྱས་ནས། དེ་ཡོང་ཡ་མི་འདུག་བ། ད་ང་ཚོའི་གི་བསམ་བློ་འདི་དཔེར་ན་འོས་བསྡུའི་སྐབས་ལ་2021གི་འོས་བསྡུ་ཡིན་པ་ཡིན་ནའི་བོད་པའི་སྤྱི་ཚོགས་དུམ་བུ་འགྲོ་ཡ་གི་ལས་གཞི་ནང་ང་རྩ་བ་ཉིད་ནས་མཉམ་ཞུགས་བྱེད་ཀྱི་མེད་བསམ་ནས་བགྲོ་གླེང་ཁོ་རང་བྱེད་ཀྱི་མེད་ཟེར། ག་ས་འོས་བསྡུ་ནང་ལོགས་ལ་དམངས་གཙོ་ཟེར་ཡ་དེ་མི་གཉིས་ནང་ལོགས་ནས་ནི་གསུམ་ནང་ལོགས་གཅིག་མ་གཏོགས་བདམས་ཡ་ཡོད་མ་རེད་བ། ཁོ་རང་གི་རང་བཞིན་ཁོ་རང་དུམ་བུ་འགྲོ་ཡ་རེད་འདུག་བ། ཡིན་ནའི་མང་གཙོའི་གི་ལེགས་བྱང་དང་མང་གཙོའི་གི་གོམས་གཤིས་དང་མང་གཙོའི་གི་འགྲོ་སྟངས་དེ་ཤེས་ཀྱི་ཡོད་ན། སོ་སོའི་གི་རེ་བ་རྒྱབ་ས་མི་དེ་ལ་འོས་འཕེན་ཆོག་གི་རེད། ཡིན་ནའི་བདམས་ཚར་བའི་རྗེས་ལ་ཨ་ནི་ཚང་མ་ལོག་གི་འགོ་ཁྲིད་ཆགས་ཀྱི་ཡོད། འཐུས་ཤོར་ཆེ་ཤོས་ག་རེ་ཕྱིན་ཡོད་རེད་ཟེར་ཡ་དེ་ཚོ་དཔེ་མང་པོ་རེད། ད་ཉིན་ནས་ངས་ཞུ་རྒྱུ་འདི་ད་ཞུས་ངས་ཞུས་ད་ཚར་སོང་ཞེས་གསུངས་ཟེར་ཡིན། ད་གཅིག་འབུར་དུ་ཐོན་ནས་བྱེད་ཟེར་ཡ་དེ་ཏོག་ཙམ་ཁག་པོ་འདུག་གང་ལྟར་ང་སེམས་ཁྲལ་ག་རེ་ཡོད་ཟེར་ན། ཡང་བསྐྱར་ལོ་ལྔ་ནང་ལོགས་ག་རེ་གནང་གི་རེད་ཟེར་ཡ་དེ། སྐུ་མདུན་མཛད་པ་ཆགས་ས་རེད་ཆགས་ས་མ་རེད་ཟེར་དེ་སེམས་ཁྲལ་ཆེ་ཤོས་ཡིན། དེ་ཞིག་ང་ལངས་ཀྱི་ཡོད། དེ་མ་གཏོགས་ཅིག་ང་རང་ཡང་ཐག་གཅོད་བྱེད་ཐུབ་ཡོད་ན་ང་ལངས་དགོས་རྒྱུ་མཚན་མ། རེད་མ་གཏོགས་ཅིག་གིས་ད་ལྟ་ཉེ་བའི་ཆར་ལ་མི་ནི་སོ་ཊ་གི་གནས་ཚུལ་དེ་འདྲ་བྱུང་སོང་ཨ། བྱུང་བསྡད་ཀྱི་འདུག་ཨ། ཁ་ཤས་འདུག་ཨ། ཕྱོགས་ཚང་མ་ནས་བསམ་བློ་བཏང་ཐུབ་ན། ད་འདིའི་ནང་ལོགས་ལ་ངས་ཇུས་གཏོགས་བྱེད་ག་ཕྱིན་གཅིག་བྱས་ན་ཡང་ངས་ཐེ་ཇུས་བྱས་ན་ཡང་འདི་ཁོ་སྡུག་རུ་ཕྱིན་སོང་གཅིག་བྱས་སོང་གཉིས་བྱས་སོང་ཟེར་གི་རེད་བ། བྱས་ཙང་ངས་ཇུས་གཏོགས་ཁོ་རང་མ་བྱེད་བྱས་བསྡད་བསྡད་ཡོད། ད་ང་རང་ཚོས་ཀྱི་བསམ་བློ་བཏང་སྟངས་དང་ལས་ཀ་བྱེད་སྟངས། དཔེར་ན་ད་ལྟའི་བཀའ་ཤག་སྐབས་16པ་འདི་གི་ལས་ཀ་བྱེད་སྟངས། རྡ་རམ་ས་ལ་གི་དམངས་གཙོའི་ཀ་བ་གསུམ་ནང་ལོགས་ལ་ཡིན་པ་ཡིན་ནའི་བཀའ་ཤག་གིས་འཛིན་སྐྱོང་གི་ལས་ཀ་ད་ག་རང་སྒང་ལ་བྱས་བསྡད་པ་མ་གཏོགས་ཅིག་ཁ་ཤས་ཀྱིས་ད་ང་ཚོ་དཀའ་ངལ་དེ་འཕྲད་བསྡད་དུས་ཨ་ནི་སྲིད་སྐྱོང་དབང་ཆེན་པོ་ཞེ་པོ་ཅིག་སྲིད་སྐྱོང་ག་ཆེན་ཐེ་ཇུས་བྱེད་དགོས་མ་རེད། ཁྱེད་རང་ཅིག་བྱེད་དགོས་དེ་སྐད་ཆ་མ་རེད་བ། སྲིད་སྐྱོང་དེ་འཛིན་སྐྱོང་གི་འགོ་ཁྲིད་མཁན་བསྐོས་རེད་མ་གཏོགས་གྲོས་ཚོགས་ཀྱི་འགོ་ཁྲིད་མཁན་བསྐོས་མ་རེད། ང་ཚོ་ཚང་མ་བར་པ་ཅིག་ཟ་བསྡད་ཡོད། བར་པ་ཅིག་སྐབས་དེ་དུས་ཙམ་པ་ལ་སྲིད་སྐྱོང་གི་ཐེ་ཇུས་བྱས་ཏེ་དཀའ་ངལ་སེལ་ཐུབ་ཀྱི་ཡོད་པ་ཡིན་ནའི། མ་འོངས་པར་ལྟོས་ཤིག་བྱེད་དགོས། བྱས་ཙང་ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ནའི་ད་ལྟའི་གི་དཀའ་ངལ་སེལ་ཙམ་དུ་མ་ཡིན་པར་མ་འོངས་པར་དཀའ་ངལ་མ་འཕྲད་ཡ་བསམ་བློ་ཕུགས་རྒྱང་རིང་པོ་བསམ་བློ་བཏང་ནས་འགྲོ་དགོས་ཀྱི་ཡོད་རེད། ད་ལྟའི་བཀའ་ཤག་གི་ལས་ཀ་བྱེད་སྟངས་ཡིན་ན་སྤྱི་འཐུས་ཀྱི་ཆ་ཤས་ལ་ཐེ་ཇུས་བྱེད་ཀྱི་མེད་ཟེར་བ་དེ་རྒྱུ་མཚན་ཅིག་གི་ཐོག་ནས་ལབ་ཀྱི་ཡོད་རེད། བཀའ་བློན་གཅིག་གིས་བྱེད་ཀྱི་ཡོད་ན་བཀའ་བློན་བྱེ་བྲག་པ་དེ་གིས་བྱས་རེད་མ་གཏོགས་བཀའ་ཤག་གིས་ཐེ་ཇུས་བྱེད་ཀྱི་མེད་ད། བཀའ་ཤག་གིས་འཛིན་སྐྱོང་། རྣམ་པ་ཚོ་ལ་ཞུ་ཡག་ཅིག་ག་རེ་ཡིན་ལབ་ན། ཁྱེད་རང་ཚོ་གི་སྐུ་ཚབ་སྤྱི་འཐུས་ཚོགས་གཙོ་རྣམ་པ་གཉིས་ལ་ཡར་བཅར་བྱས་ནས་ཁྱེད་རང་ཚོ་མི་མང་གི་གནས་སྟངས་འདི་ཚོ་དེ་ཕེབས་དགོས་ཡག་གི་རྒྱུ་མཚན་དང་འདི་ག་དེ་ཆ་ཚང་ཅིག་ཨ་ནི་ངོ་ཐུག་བྱས་ནས་ཅིག་ཞུ་ཡག་གི་མི་མང་གི་རེ་བ་གནང་གི་འདུག་ལབ་བྱས་ནས་དེ་བཅར་བྱས་ནས་སྙན་སེང་ཞུས་ཡོད། གཅིག་དེ་རེད། གཉིས་པ་དེ་ལ་ཨ་ནི་རྒྱ་གར་ ང་རང་ཚོ་དེ་ཕེབས་མཁན་གྱི་སྐུ་སྲུང་བ་དེ་གའི་དེ་གའི་ཐོག་ནས་ཡིན་ནའི། ཨ་ནི་བྱུང་བ་ཡིན་ན་དང་པོ་ང་ཚོ་ཞི་འཇམ་པ་ཅིག་སྒང་ནས་འགྲོ་ཐུབ་ཡག་གི་འབད་བརྩོན་ཞིག་གནང་དགོས་ཀྱི་འདུག་གང་ཡིན་ཟེར་ན། ཡང་མ་ནི་བཤད་བསྡད་ན་ག་རེ་ཕན་ཐོགས་རེད། འདི་གསུང་མ་སྐྱོར་རོགས་གནང་ལོ་འདི། རྣམ་པ་ཚོ་ཚང་མ་དང་པོ་བཤད་དང་། དང་པོ་བཤད་དང་། ནང་ཁུལ་གྱི་ཨ་ནི་ཁག་པོ་བྱེད་ཀྱི་རེད། འདི་ཆོ་ཡོད་མ་རེད། ང་ཚོ་ཚང་མ་བརྗིད་ཉམས་ལྡན་པ། རེད་རེད། དམངས་གཙོ་དང་མཐུན་པ། ཡུལ་ཁྲིམས་དང་མཐུན་པ་བྱས་ནས་གནང་གི་ཡིན། ངོ་རྒོལ་མེད་ཞུ་གཏུག་ཡིན་ཟེར་ནས་ང་ཚོ་གཟི་བརྗིད་ལྡན་པ་བྱས་ནས་ཕེབས་ཀྱི་ཡིན་གསུང་གི་ཡོད་རེད། ཨ་ནི་གནང་ཕྱོགས་དེ་འདི་ནང་བཞིན་ཅིག་སྒང་ལ་ཕེབས་ཐུབ་པ་ཡིན་ན་འཛམ་བུ་གླིང་ལ་ཡིན་ནའི་ང་ཚོ་དཔེ་བལྟ་ས་ཞིག་ཆགས་ཀྱི་ཡོད་རེད་མ་གཏོགས། ཨ་ནི་ད་ལན་རྣམ་པ་ཚོ་ཕེབས་ཡོད་རེད། གཞན་དག་ཕེབས་ཀྱི་ཡིན་གསུང་མཁན་ཡོད་ས་རེད། ཨ་ནི་ཚང་མས་དེ་དེ་བྱས་པ་ཡིན་ན། ང་ཚོ་གཞུང་ཟེར་མཁན་དེ་ད་ལྟ་བར་དུ་ལྷག་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་དང་མི་མང་གི་ཆེ་མཐོང་ཕུལ་ནས་ཆགས་ཀྱི་ཡོད་རེད་མ་གཏོགས་ང་ཚོ་ལ་སྟོབས་དང་ནུས་པ་ཡོད་ས་མ་རེད། དེ་ཡིན་ཙང་ཨ་ནི་ང་ཚོའི་གི་ཐོག་ནས་ག་རེ་གནང་གི་ཡིན་ནའི་དམངས་གཙོ་འགྲོ་ལུགས་དང་མཐུན་པ། ཁྲིམས་ལུགས་དང་མཐུན་པ། ཨ་ནི་ཅིག་བྱས་ནས་གནང་ཐུབ་ཡ་དེ་ཚང་མས་གི་ཐུགས་འགན་བཞེས་དགོས་འདུག་བསམ་གྱི་འདུག་རེད་བ། དེ་ཡིན་ཙང་ད་ལྟ་སྐུ་སྲུང་བ་ཁོ་རང་ཚོའི་ཐོག་ནས་ཡིན་ནའི། དེ་འདྲ་བྱས་ནས་གསུང་བྱུང་། གསུང་གནང་ཡ་ལ་འགྲིག་གི་འདུག་ཁྱེད་རང་ཚོ་ཕེབས་དང་། ཁྱེད་རང་ཚོ་རང་གིས་ཅིག་ཞུ་དང་། ང་ཚོས་ཅིག་ཞུས་ཡོད། བྱས་བྱས་ནས་ཨ་ནི་ད་ལྟ་ཁོ་རང་ཚོ་གིས་ད་ལྟ་ཕ་གིར་བཅར་སྟངས་ལ་གྲོས་ཚོགས་ཚོགས་བསྡད་ཡོད་སྟངས་ལ་ཚོགས་གཙོ་རྣམ་པ་གཉིས་ཀ་ཡོད་མ་རེད། ཚོགས་གཙོ་མཆོག་གྲོས་ཚོགས་གཙོ་སྐྱོང་གནང་རྗེས་གྲོས་ཚོགས་ནང་ལོགས་ཡོད་རེད། ཨ་ནི་ཚོགས་གཙོ་གཞོན་པ་མར་ཆིབས་བསྒྱུར་གནང་ནས་ང་ཚོ་ཚང་མ་བརྗེད་པ་རེད། ཁོ་རང་ཚོ་གིས་འདི་འདྲ་ཅིག་གནང་ཐུབ་ན་ཡག་པོ་འདུག་ཨ་ནི་སྤྱི་བཏང་མི་བརྗེད་ཐུབ་དང་མ་ཐུབ་ཐག་གཅོད་གནང་ཡ་དེ་གྲོས་ཚོགས་གནང་དགོས་ཀྱི་རེད། ཡིན་ན་ཡང་འདི་འདྲ་ཅིག་ང་ཚོའི་ཐོག་ནས་གིས་འདི་འདྲ་མཐོང་གི་འདུག་ལབ་ནས་ཁོ་རང་ཚོ་གིས་ཞུ་གནང་སོང་། ཞུ་བྱས་ནས་ཚོགས་གཙོ་གཞོན་པ་གི་ཐོག་ནས་འདི་ཚོ་ང་ཚོ་བཀའ་བསྡུར་ཞུ་གི་ཡིན། སྤྱི་བཏང་མི་མང་གིས་སྙན་སེང་ཞུ་ཡ་འདི་གའི་རིགས་འདི། ཨ་ནི་གྲོས་ཚོགས་འཐུས་མི་རེད། ང་ཚང་མས་མ་མཁྱེན་པ་ཅིག་རྩ་བ་རང་ནས་ཆགས་ཡོད་མ་རེད། ཨ་ནི་གསར་འགོད་གསལ་བསྒྲགས་གནང་སོང་། འདི་ནང་བཞིན་གྱི་ཨ་ནི་མི་མང་གི་ཞུ་གཏུག་ཡོད་རྒྱུ་གི་ཡིག་ཆ་འདི་གའི་དེ་ཡིན་ནའི་ཆ་ཚང་ང་ཚོ་མི་རེ་ངོ་རེ་ལ་རག་བསྡད་ཡོད་རེད་ཟེར་ནས། ད་ཐོག་ནས་ནི་ད་ལྟའི་བཀའ་ཤག་དེའི་དུས་ཡུན་ལ་ཁང་པ་མེད་པ་1800ཡོད་མི་ཚང་། ང་ཚོ་བལ་ཡུལ་དང་རྒྱ་གར་གཉིས་ཀ་ལ་ཡ་ཁྱིམ་ཚང་17000ནས་18བར་འདུག་འདི་བྱས་པ་ཡིན་ན་བོད་པ་10%ལ་ཁང་པ་མེད་ཟེར་བ་རེད་བ། བྱས་ཙང་ད་འདི་དཀའ་ངལ་གཅིག་རེད། དཀའ་ངལ་གཞན་པ་དེ་གཞིས་ཆགས་ང་ཚོ་རུབ་སྡོད་གཞིས་ཆགས་འཐོར་འགྲོ་བ། ད་གཞོན་སྐྱེས་ཚང་མ་ལོ་ཕྱི་ལོགས་ཕྱིན། སྤུ་གུ་སྐྱེས་ལོ་མཁན་ཚང་མ་ལོ་ཕྱི་ལོགས་ཕྱིན་དུས་ཙམ་པ་ད་གཞིས་ཆགས་ལ་སྤུ་གུ་སྐྱེས་ཉུང་རུ་ཕྱིན། སློབ་གྲྭ་དཀའ་ངལ་འཕྲད་ཀྱི་ཡོད་རེད། ད་གཞིས་ཆགས་ཆེ་ཁག་ཆེ་ཁག་ཚོ་སྐྱོན་ཞེ་དྲག་མི་འདུག་སྟེ། འབྲིང་ང་འབྲིང་ང་ཆུང་ང་ཆུང་ང་ཚོ་དཀའ་ངལ་འཕྲད་ཀྱི་འདུག་བ། སྔོན་མ་ང་ཡོང་དུས་ངས་ལབ་ཡིན་བསམ་སོང་། བན་ད་ར་གཞིས་ཆགས་2021དེ་ནད་ཡམས་དེ་སྐབས་དེ་འཛམ་བུ་གླིང་གཞན་པ་ལ་ནད་ཡམས་སྐབས་ལ་སྤུ་གུ་དེ་མང་སྐྱེས་ཡོད། མི་ཚང་མ་ནང་བསྡད་བསྡད་རོགས། ཡིན་ནའི་བན་ད་ར་ལོ་གཅིག་ལ་སྤུ་གུ་གཅིག་སྐྱེས་ཡོད། དེ་ལ་དུས་ཙམ་པ་ཁོ་ཅིག་རྒད་པོ་ཤོར་ཡ་བཟོ་འདྲ་ཅིག་འདུག་བ། ཅིག་ཡང་ཅིག་ཁ་ཤས་བལྟས་ན་ཧང་སང་ཡ་མེད་མཁན་བཟོ་འདྲ་ཅིག་རེད། ཡིན་ནའི་ང་ཚོ་ལས་ཀ་བྱེད་མཁན་གྱིས་བལྟ་བ་ཡིན་ན། ལོ་གཅིག་ལ་སྤུ་གུ་གཅིག་མ་སྐྱེས་ན་སློབ་གྲྭ་འཛིན་གྲྭ་གཅིག་ལ་སྤུ་གུ་གཅིག་མེད་པ་ཆགས། སྤུ་གུ་མེད་པ་ཆགས་འགྲོ། ང་ཚོ་འདི་སེམས་ཁྲལ་ཡོད། དེ་ཙང་ང་ཚོ་ག་རེ་ལས་ཀ་ག་རེ་བྱས་པ་ཡིན་ནའི་སྤྱི་ཚོགས་ཞབས་ཕྱི་ཡིན་ནའི་རེད། སྤྱི་ཚོགས་བདེ་དོན་ཡིན་པ་ཡིན་ནའི་རེད། ཚང་མ་ལོ་ལ་ཆོལ་ཁ་དང་ཆོས་བརྒྱུད་དང་གང་ཡང་དབྱེ་བ་མེད་པའི་ཐོག་ནས་ང་ཚོ་ཞབས་ཕྱི་སྒྲུབ་ཀྱི་ཡོད་རེད། བྱས་ཙང་ད་ང་ཚོའི་གི་ལས་ཀ་བྱེད་སྟངས་ལ་ལྟ་ནས་ཁྱེད་རང་ཚོ་ཐག་གཅོད་དགོས་རེད་མ་གཏོགས་སྐད་ཆ་རྫིག་པོ་བཤད་ནས་ཕན་ཐོགས་ཡ་ཡོད་མ་རེད། རེད་བ། བྱས་ཙང་ད་ག་རེ་བྱེད་ཀྱི་ཡོད་མེད་འགྲེལ་བཤད་དེ་ངས་འགྲེལ་བཤད་རྒྱབ་པ་བདེན་པ་མེད་ན་བདེན་པ་མ་རེད་ཟེར་ནས་ཁྱེད་རང་ཚོ་ང་རྩོད་པ་རྒྱག་དགོས་རེད། དེ་མ་གཏོགས་གཅིག་གིས་ང་ཚོས་གང་བྱེད་ཀྱི་ཡོད་པ་དེ་ང་ཚོ་སྙན་སེང་ཞུ་ཡ་ཁྱེད་རང་ཚོར་འགན་འཁྱེར་ཡ་དེ་ལས་འགན་རེད་ཟེར་ནས་ངས་ད་གིན་ཞུ་བ་ཡིན་པ། ཨ་ནི་མི་ཚང་མ་ལོག་ལས་ཀ་བྱེད་སྟངས་གཅིག་པ་རེད་ཟེར་ན་དེ་མ་རེད། བྱས་ཙང་རྒྱུག་པ་ལེབ་སྟོན་བྱས་མ་ཡོང་ཞེས་ང་དང་གཞན་པ་སུ་གཅིག་བསྡུར་དགོས་ཡ་ཡོད་མ་རེད། ངའི་ལས་ཀ་བྱེད་སྟངས་འགྲིག་གི་འདུག་འགྲིག་གི་མི་འདུག་ང་ལ་ལབ་ཤོག་རེད་བ། ངས་སྤྱི་ཚོགས་དཀྲུག་གི་འདུག་ན་ང་ལ་ལབ་ཤོག་ང་སྤྱི་ཚོགས་དཀྲུག་གི་མེད་ད། ཨ་ནི་གཞན་པ་གིས་ག་རེ་གནང་གི་ཡོད་མེད་དེ། ཡིན་ནའི་སུས་རྒྱབ་སྐྱོར་བྱེད་མཁན་ཡིན་མིན་དེ་གསལ་པོ་རེད། དེ་ཚོས་ཨུ་ཚུགས་རྒྱབ་བྱས་ད་ང་དངོས་ཡོད་གནས་ཚུལ་དེ་ཤེས་ཀྱི་ཡོད་དུས་ཙམ་པ་ང་རྫུན་བཤད་ཐུབ་ཀྱི་མི་འདུག་རང་ངས་དེ་ཞུས་པ་རེད། དེ་ཞུས་པ་དེ་གིས་རྒྱལ་བ་རིན་པོ་ཆེས་བཀའ་གནང་རྒྱུ་དེ་ངས་དགོས་པའི་དབང་གིས་བཀའ་གནང་བ་རེད་ད། རེད་བ། འོ་དེ་ལབ་བཞག་ཡོད། ད་དེའི་སྒང་ལ་རྒྱལ་བ་རིན་པོ་ཆེས་ང་བཀའ་བཀྱོན་ཕེབས་པ་ཡིན་ནའི་ང་ནི་ཟེར་ཡ་མ་གཏོགས་ཅིག་འགྲོ་ཡ་གང་ཡང་ཡོད་མ་རེད། རེད་བ། དངོས་ཡོད་གནས་ཚུལ་ནི་སྐུ་མདུན་མཁྱེན་དགོས་པ་རེད། རེད་བ། ད་དེ་འདྲའི་འདྲ་བོ་ཞིག་རེད། དེ་ཚོ་ད་ཞོར་ལ་ཞུས་བཞག་ན་བསམ་སོང་། ག་ཟེར་ན་སྤྱི་ཚོགས་ནང་ལོགས་ལ། ཞུ་གི་ཡོད་ཟེར་ནས་ད་གིན་ནས་ལབ་བསྡད་ཡིན་པ། འོ་འདུག་བྱས་ནི་རེད། ཡང་ང་ཡང་དཀར་པོ་དཀར་རྐྱང་ཡིན་ཟེར་ངས་ལབ་གི་མེད། སུ་གཅིག་དཀར་པོ་དཀར་རྐྱང་ཡོད་མ་རེད། ལས་ཀ་བྱེད་པའི་སྐབས་ལ་ནོར་འཁྲུལ་ཡོང་གི་རེད། རེད་བ། ནོར་འཁྲུལ་ཡོང་བ་ནི་སོ་སོས་ཤེས་པ་ཡིན་ན་དགོངས་དག་ལབ་ཡ་རེད། རེད་བ། ནོར་འཁྲུལ་མེད་པ་ཅིག་ལ་ནོར་འཁྲུལ་བྱེད་ཀྱི་འདུག་ཟེར་བསམ་ན་ནི་གསལ་བཤད་བྱས་ཡ་རེད། རེད་བ། འོ་དེ་འདྲའི་གནས་སྟངས་རེད། ད་འདུག་སེ་ཅིག་བལྟས་དུས་ཧ་ལམ་ཅིག་དབུས་བོད་མིའི་སྒྲིག་འཛུགས་ཁྱེད་རང་གིས་ཧྲ་ཐག་ཐག་ཡོད་གསུང་གི་འདུག་ད་ང་ཚོ་བལྟས་པ་ན་དབུས་བོད་མིའི་སྒྲིག་འཛུགས་ཧ་ལམ་ཅིག་སྲིད་དབང་སྒེར་གཅོད་པའི་ལམ་མ་འགྲོ་གི་མེད་འགྲོ་བསམ་སོང་། དེ་འདྲ་ད་བློ་འཚབ་ར་དོགས་པ་ཡོང་གི་འདུག་ད་དོན་ངོ་མ་ཨ་ནི་རྡ་རམ་ས་ལ་དེ་འདྲ་ཅིག་བཀའ་བློན་བསྐོ་ཐུབ་ཀྱི་མེད། ཆེས་མཐོའི་ཁྲིམས་ཞིབ་བསྐོ་ཐུབ་ཀྱི་མེད། སྤྱི་འཐུས་ཚོགས་མེད་པ་དེ་ག་པར་ཐུག་ཡོད་རེད་ད། སྲིད་དབང་སྒེར་གཅོད་པ་ཟེར་དུས་སྲིད་དབང་སྒེར་གཅོད་པ་སུས་བྱེད་ཀྱི་འདུག་གསུངས། ད་སྤྱི་འཐུས་སྲིད་དབང་སྒེར་གཅོད་པ་བྱེད་ཡ་དེ་སྤྱི་འཐུས་ཀྱིས་བྱེད་ཀྱི་འདུག་ཨ་ནི་དེ་མ་གཏོགས་ཡང་གསལ་པོ་བཟོས་ན་མ་གཏོགས་ཅིག་གིས་ད་བསྡད་ཀྱི་མི་འདུག་བ། བྱས་ཙང་ངའི་ཁ་སང་དགོན་སྡེ་ཁག་འདྲ་པོ་ཚོ་ཡིན་པ་ཡིན་ན་ད་ཐེངས་དང་པོ་ངའི་གྲངས་ཀ་མཐོང་བ་ལ་བྱས་ཡོད་པ་བྱས་པ་ཡིན་ན་ད་དགོན་སྡེ་ཁག་292་ཆོས་རིག་ལས་ཁུངས་ཀྱི་འོག་ལ་ཡོད་རེད། དེ་ཚོའི་ནང་ལ་ད་ལྟ་བར་དུ་བྱས་པ་ཡིན་ན་ཁྲི་བཞི་ལྷག་ཞིག་ཡོད་རེད། གྲྭ་བཙུན་53། ད་ཐེངས་དང་པོ་ཞི་འགྲིག་ནས་མར་བབས་སོང་། 39000་ཙམ་ཞིག་སླེབས་ཡོང་གི་འདུག་ད་སྔས་མ་ཁྱེད་རང་ཚོ་གསན་ཡོད་ཀྱི་རེད། ངས་དགོན་སྡེ་ཁག་ནང་ལོགས་ལ་ཡང་ཅིག་གྲུབ་ཆ་འདྲ་བོ་དེ་བརྒྱ་ཆ་66་ཧི་མ་ལ་ཡ་རི་རྒྱུད་ཆགས་ཀྱི་འདུག་བརྒྱ་ཆ་33་བོད་པ་བྱས། སྟོང་ཕྲག་40་ཙམ་ནང་ནས་ཨ་ནི་བརྒྱ་ཆ་1་དེ་སོག་པོ་དང་ཨ་ནི་བོད་རིགས་མ་ཡིན་པ་ཧི་མ་ལ་ཡ་མ་ཡིན་པ་དེ་འདྲ་ཆགས་ཀྱི་འདུག་ཟེར་ནས་ངས་ཞུས་ཡོད་རེད། ད་ཉེ་བའི་ཆར་ཁ་སང་ཤེས་རིག་ལས་ཁུངས་ཁ་སང་ང་བོད་ག་ཡ་མ་ཤེས་དངོས་སུ་གྲངས་ཐོ་ཅིག་འཁྱེར་ནས་ཡོང་བ་རེད། ད་ལྟའི་གི་གྲངས་ཐོ་དེ་བལྟས་ཡོང་དུས་ཨ་ནི་གྲྭ་བཙུན་གྱི་གྲངས་ཀ་དེ་ཁྲི་བཞི་གི་འོག་ལ་མར་ཟག་ཚར་ཤག་ཐེངས་དང་པོ་དེ་གཅིག་བྱས། གཉིས་པ་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་བརྒྱ་ཆ་དེ་ད་70་ཆགས་འགྲོ་འདུག 70་ཆགས། ད་69་དང་ཕྱེད་ཀ་ཟེར་ལབ་ནས་འགྲིག་གི་འདུག་ཨ་ནི་བོད་པའི་གྲངས་ཀ་དེ་བརྒྱ་ཆ་29་དང་ཙམ་ཆགས་འདུག་ཨ་ནི་བརྒྱ་ཆ་1་དང་ཕྱེད་ཀ་ཞིག་ད་ཧི་མ་ལ་ཡ་མ་ཡིན་པ་བོད་པ་མ་ཡིན་པ་རེད། དེ་བྱེད་དུས་ད་བོད་པ་དགེ་འདུན་པ་གསར་པ་འཛུལ་མཁན་མེད་པ་དང་ཨ་ནི་ག་ཚོད་ད་སྔས་མ་ཡོད་བསྡད་མཁན་ཚོ་ཡང་མ། ད་རྒྱ་ཕབ་ཀྱི་ནས་རེད། དོན་འགྲོ་མཁན་དེ་ཚོ་མང་མང་མང་ཕྱིན་རྗེས་གང་ལྟར་དགོན་སྡེ་ཁག་འདི་གའི་ཚང་མ་ནང་ལོགས་ལ་བོད་པ་རང་ད་སྟོང་ཕྲག་11་ཙམ། སྟོང་ཕྲག་11་12་བར་ཞིག་མ་གཏོགས་ཡོད་མ་རེད། ད་ཧི་མ་ལ་ཡའི་རི་རྒྱུད་སྟོང་ཕྲག་27་8་འདུག་ཕྱིན་ཆགས་འགྲོ་གི་ཡོད་རེད། གཞན་པ་དེ་གའི་ད་1000་ཡས་མས་ཤིག་འདུག་བྱས་ནས་དེ་འདྲ་བྱེད་དུས་ཙམ་པ་སྤྱི་ཚོགས་ཁྱོན་ཡོངས་ཀྱི་འགྱུར་བ་དེ་ག་འདྲས་ཤིག་འགྲོ་གི་འདུག་དགོན་སྡེ་ཁག་ནང་ལ་འགྱུར་བ་ག་འདྲས་འགྲོ་གི་འདུག་སློབ་གྲྭ་ཁག་ནང་ལ་འགྱུར་བ་ག་འདྲས་འགྲོ་གི་འདུག་དེ་ཚོ་ལ་བལྟས་ནས་ཨ་ནི་མ་འོངས་པ་ང་ཚོ་གྲ་སྒྲིག་ག་འདྲས་བྱེད་དགོས་ཀྱི་འདུག་དེ་ད་ལྟ་ནས་བསམ་བློ་བཏང་བྱས་བྱས་ལ། ད་རྣམ་པ་ཚོས་ཀྱི་དགོངས་ཚུལ་དེ་གའི་དེ་ཡར་སྤུངས་ཐུབ་པ་ཡིན་ན། ཚོགས་འདུ་ཚོའི་ནང་ལོགས་ལ་ཡར་སྤུངས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ཕན་ཐོགས་ཞེ་པོ་ཅིག་ཡོང་གི་རེད་ཟེར་ནས། ད་ད་ལྟ་བར་དུ་ཤེས་རིག་ལས་ཁུངས་ངོས་ནས་ད་ངའི་འདུག་ཟེར། ཨ་ནི་ད་ལྟ་ཨ་རི་བོད་ཀྱི་ཐེབས་རྩ་ལ་ཡང་བརྒྱ་ཆ་9་དང་དེ་ལས་བས་དེ་རེད། ང་ཚོ་རྩིས་ལེན་པའི་སྐབས་དེ་ལ་བརྒྱ་ཆ་5་རེད། ཨ་རི་བོད་ཀྱི་ཐེབས་རྩ་ལ་འཛིན་སྐྱོང་གི་བརྒྱ་ཆ། དངུལ་ལེན་ཡ་དེ། དངུལ་ཨ་རི་གཞུང་གི་རེད། ད་ལེན་ཡ་དེ་ཨེ་ཇེན་སི་གཅིག་ནས་ལེན་དགོས་པ་དེ་ཨ་རི་གཞུང་གི་ཁྲིམས་རེད། དེ་ཡིན་དུས་ཙམ་པ་ཨ་རི་བོད་ཀྱི་ཐེབས་རྩ་ནས་ད་ཁ་ཐུག་ལེན་ཡ་གི་ནུས་པ་ཡོད་མེད་དེ་སོ་སོར་རག་ལས་ཀྱི་རེད་བ། དེ་ཡིན་དུས་སྔས་མ་ཡིན་དུས་བརྒྱ་ཆ་5་རེད། ད་དེ་ནས་ང་སླེབས་ནས་ཟླ་བ་ཁ་ཤས་ཅིག་རྗེས་ལ་ཡང་ཁོང་ཚོས་བརྒྱ་ཆ་2་སྤར་རོགས་བྱེད་ཟེར་ཏེ་ང་ཚོ་སྤར་བ་རེད། ག་རེ་ཟེར་ན་དངོས་ཡོད་གནས་སྟངས་ཀྱི་ཐོག་ནས། ཚོགས་པ་གཞན་པ་ད་ལྟ་ང་ཚོ་ཁེ་ན་ཌ་ལ་ད་གལ་སྲིད་འདི་གསན་ཡོད་ན་རེད། ད་སྐད་ཆ་ད་ལྟ་དྲི་བ་དྲི་མཁན་དེ་སྐལ་བཟང་གིས་དོ་སྣང་ཚང་མ་སྤྲད་ཡོད་ན། ཁེ་ན་ཌ་ནས་ང་ཚོ་རོགས་པ་ཞིག་རག་གི་ཡོད་རེད། ཤེས་རིག་ལས་ཁུངས་ལ། འདིའི་གི་ཚོགས་པ་འདི་ལ་བརྒྱ་ཆ་26་དང་ཕྱེད་ཀ་སྤྲད་དགོས་ཀྱི་ཡོད། སྒོར་མོ་100་ནང་ལོགས་ནས་སྒོར་མོ་26་དང་ཨ་ན་8་ཁོ་ཚོའི་གི་འཛིན་སྐྱོང་གི་ཆེད་དུ་ལེན་གྱི་ཡོད། ང་ཚོ་ཚུར་རག་ཡ་དེ་སྒོར་མོ་74་དང་ཨ་ན་8་དེ་ང་ཚོ་ལ་རག་གི་ཡོད། བེད་སྤྱོད་བཏང་ཡ་ཤེས་རིག་ལས་ཁུངས་ནས། ད་འདི་དང་བོད་ཀྱི་ཐེབས་རྩ་བསྡུར་བ་ཡིན་ན་ཞེ་དྲག་ཆུང་གི་རེད། བྱས་ཙང་བོད་ཀྱི་ཐེབས་རྩ་སྔས་མ་བརྒྱ་ཆ་5་ཡིན་པ་དེ་གཉིས་སྤར་རོགས་བྱེད་ཟེར་བ་བདུན་བཟོས་པ་རེད། བདུན་སྒང་ལ་ངས་བརྒྱ་ཆ་9་ལབ་དགོས་ཡ་དེ་ག་རེ་ཟེར་ན་བརྒྱ་ཆ་2་གཅིག་མཁས་པ་དང་སློབ་སྟོན་པ་དང་དེ་འདྲའི་གླ་དགོས་ཡ་དེ་འདྲ་ཡོད་རེད། ཕིས་ཞེས་ཀོན་སལ་ཊེན་ཊི་གི་ཕིས། འདི་བརྒྱ་ཆ་2་ཞེས་འགྲོ་ནས་ཁྱོན་བསྡོམས་པས་བརྒྱ་ཆ་9་འགྲོ་གི་ཡོད་རེད། སྒོར་མོ་100་ནང་ལོགས་ནས་སྒོར་མོ་91་བོད་མི་སྒྲིག་འཛུགས་ཁ་ཐུག་བེད་སྤྱོད་བཏང་ཡ་ཡོད་རེད། བོད་ཀྱི་ཐེབས་རྩ་གི་བརྒྱ་ཆ་9་མ་གཏོགས་ལེན་མཁན་མེད་པ་སོང་ཙང་། ད་ལྟ་གི་དཀའ་ངལ་འཕྲད་བསྡད་ཀྱི་ཡོད། འཆར་གཞི་སྒྲིག་སྟངས། དངུལ་ཁང་ནང་ལ་ཉར་སྟངས། དངུལ་བུ་ལོན་སྤྲད་སྟངས། ཁ་སང་རང་ད་ཞུ་བ་ཡིན་ན། ཁྲལ་བསྡུ་ཡོང་འབབ་ལས་ཁུངས་ཀྱི་ཡོང་འབབ་ཀྱི་ཁྲལ་བསྡུ་ལས་ཁུངས་ཀྱིས་ཀོ་རོར་16་ཉེས་ཆད་ཕོག་གི་རེད་ཟེར་ནས་ནོ་ཊིས་ཅིག་འབྱོར་ཚར་སོང་། ཡིན་ནའི་འདི་སྒང་ལ་ང་ཚོ་ད་མེད། ང་ཚོ་ཐབས་ཤེས་བྱེད་དགོས་དེ་ང་ཚོ་བྱེད་ཀྱི་རེད། ད་ལྟ་གི་དཀའ་ངལ་འཕྲད་བསྡད་ཀྱི་ཡོད། འཆར་གཞི་སྒྲིག་སྟངས། དངུལ་ཁང་ནང་ལ་ཉར་སྟངས། དངུལ་བུ་ལོན་སྤྲད་སྟངས། ཁ་སང་རང་ད་ཞུ་བ་ཡིན་ན། ཁྲལ་བསྡུ་ཡོང་འབབ་ལས་ཁུངས་ཀྱི་ཡོང་འབབ་ཀྱི་ཁྲལ་བསྡུ་ལས་ཁུངས་ཀྱིས་ཀོ་རོར་16་ཉེས་ཆད་ཕོག་གི་རེད་ཟེར་ནས་ནོ་ཊིས་ཅིག་འབྱོར་ཚར་སོང་། ཡིན་ནའི་འདི་སྒང་ལ་ང་ཚོ་ད་མེད། ང་ཚོ་ཐབས་ཤེས་བྱེད་དགོས་དེ་ང་ཚོ་བྱེད་ཀྱི་རེད། Program. What's that? A Polish immigration program to include 1,000 Tibetans. That is what I was told at one time. The 1,000, it was not a standalone bill. Part of It was part of His Holiness didn't even understand that because His Holiness has little impairment in the left ear. ཡིན་ན་ད་ང་ཚོ་ཚང་མས་ཅིག་དབུས་བོད་མིའི་སྒྲིག་འཛུགས་རྡ་རམ་ས་ལ་ག་འདྲ་ཡོད་མ་ང་ཚོ་ཅིག་ཕྱོགས་མང་པོ་ཅིག་མཐོང་ཡོང་གི་འདུག་ད་ལྟ་ཨ་ནི་ཁྱེད་རང་ད་ལོ་གཉིས་དང་ལྷག་འགྲོ་གི་ཡོད། ད་ཁྱེད་རང་བཀའ་བློན་ཆ་ཚང་དེ་ད་ལྟ་ཡོང་བ་མ་རེད། ཆེས་མཐོའི་ཁྲིམས་ཞིབ་པ་ད་ལྟ་ཡོད་མ་རེད། ཨ་ནི་ཅིག་ད་རང་དབང་ལྡན་པའི་འགན་འཛིན་དེ་འདྲ་མང་པོ་ཅིག་བསྐོ་མ་ཐུབ་པ་འགག་བསྡད་ཡོད་རེད་ཟེར་གྱི་འདུག་ད་སྤྱི་འཐུས་ནི་ད་སྤྲེའུ་ཚང་རྡོ་ཞུ་བ་ནང་བཞིན་གྱི་རྦད་དེ་ད་ཚོགས་མ་ཐུབ་པ་དེ་འདྲ་རྦད་དེ་ཁྲིམས་ར་དེ་བཟོ་ཐུབ་ཀྱི་མི་འདུག་ད་འདུག་སེ་ཅིག་བལྟས་དུས་ཧ་ལམ་ཅིག་དབུས་བོད་མིའི་སྒྲིག་འཛུགས་ཁྱེད་རང་གི་ཧྲ་ཐག་ཐག་ཡོད་གསུང་གི་འདུག་ད་ང་ཚོ་བལྟས་པ་ན་དབུས་བོད་མིའི་སྒྲིག་འཛུགས་ཧ་ལམ་ཅིག་སྲིད་དབང་སྒེར་གཅོད་པའི་ལམ་མ་འགྲོ་གི་མེད་འགྲོ་བསམ་སོང་། དེ་འདྲ་ད་བློ་འཚབ་ར་དོགས་པ་ཡོང་གི་འདུག་ད་དོན་ངོ་མ་ཨ་ནི་རྡ་རམ་ས་ལ་དེ་འདྲ་ཅིག་བཀའ་བློན་བསྐོ་ཐུབ་ཀྱི་མེད། ཆེས་མཐོའི་ཁྲིམས་ཞིབ་བསྐོ་ཐུབ་ཀྱི་མེད། སྤྱི་འཐུས་ཚོགས་མེད་པ་དེ་ག་པར་ཐུག་ཡོད་རེད་ད། ང་ལ་མང་ཚོགས་འགན་བསྐུར་བ་ཡིན་ན་སྲིད་སྐྱོང་གི་དམ་བཅའ་ཕུལ་བའི་ཉིན་མོ་ནས་ཕྱིན་ནས་ད་ག་རེ་འགྲིག་གི་མི་འདུག་ནས་འགན་ཆ་ཚང་ཐམ་པ་འགྲིག་ནས་འགན་ང་ཚོས་འཁྱེར་གི་རེད། མ་འགྲིག་པ་ཡིན་ནས་འགན་ཆ་ཚང་ཞིག་ང་ཚོས་འཁྱེར་དགོས་བྱེད་ཀྱི་རེད། འགྲིག་པ་དེ་ངས་བྱས་ཡིན་ཟེར་ན་མ་འགྲིག་པ་དེ་གཞན་པ་མགོ་ལ་གཡོག་ས་ཡོང་མ་རེད་པ། དེ་ད་ལྟ་བསྡད་ཀྱི་མ་རེད་པ། བོད་མིའི་སྒྲིག་འཛུགས་སྒོ་རྒྱག་དགོས་ཡ་གནས་སྟངས་འདུག་བཞིན་ཆགས་ཀྱི་རེད། དེ་ནི་སྒྲིག་འཛུགས་ཀྱི་ལས་དོན་གཅིག་པོ་ཚིག་མ་རེད། སློབ་གྲྭ་དང་མང་པོ་ཞེ་པོ་ཅིག་ལ་ད་འདིའི་འགན་དེ་སུས་འཁྱེར་ཐུབ། ཡིན་ན་དཔེར་ན་དགོན་པ་གཅིག་ཡོད་པ་ཙམ་གཅིག་གིས་དགེ་འདུན་པ་མང་པོ་ཞིག་ཡོང་གི་ཡོད་རེད། དགེ་འདུན་པ་དེ་ག་ཙམ་ཡོད་པ་ནང་བཞིན་ཅིག་དགེ་འདུན་པ་སྐུའི་གཟུགས་ག་ཚོད་ཡོད་པ་ནང་བཞིན་བྱས་ནས་གྲོད་ཁོག་དེ་ག་ཙམ་མང་པོ་ཡོད་རེད་པ། ཨ་ནི་དེའི་ཁ་ནང་ལོགས་ལ་ཅིག་བླུག་དགོས་ཀྱི་ཡོད་རེད་པ། དུག་ལོག་ཅིག་གོན་དགོས་ཀྱི་ཡོད་རེད་པ། དེ་ཚོ་ཚང་མ་ད་དེང་སང་གི་སྐད་ཆ་བཤད་པ་ཡིན་ན་དཔལ་འབྱོར་རིག་པ་རང་རེད། དཔལ་འབྱོར་རིག་པའི་ཐོག་ནས་དེ་ཚོ་སྐོར་ར་ག་འདྲ་ཞིག་རྒྱག་དགོས་ཀྱི་ཡོད་མེད་བསམ་བཏང་ཡ་རེད། རེད་བ། ཨ་ནི་དཔེ་དེ་འདྲའི་བཞག་མཁན་མང་པོ་ཡོད་རེད། རྒྱ་གར་གྱི་འཐབ་རྩོད་ནང་ལོགས་ལ་སྲོག་བློས་བཏང་མཁན་དེ་འདྲ་མང་པོ་ཡོད་རེད། ཡིན་ནའི་ད་ང་ཚོ་བཙན་བྱོལ་ནང་སླེབས་མཁན་ཚོ་སྲོག་བློས་བཏང་མ་ཐུབ་ནས་ཚུར་སླེབས་པ་རེད་བ་ད། སྲོག་བློས་བཏང་ཐུབ་ཡོད་ན་བོད་ནང་ལ་བསྡད་ཡོད་རེད། བོད་ནང་ལ་ཡོད་མཁན་ཚོ་དངོས་གནས་སྲོག་བློས་བཏང་ནས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་དེ་ཚིག་སྐམ་པོ་རྐྱང་རྐྱང་ཅིག་མ་བཤད་པ་བྱས་ནས་སོ་སོས་ཅིག་ཞེ་པོ་བྱེད་ཀྱི་ཡོད། གཞན་པ་བྱེད་ཀྱི་མི་འདུག་དོན་དུ་མ་ཡིན་པ་བྱས་ང་རང་ཡོང་ས་རེད། འཛམ་གླིང་ནས་མི་མང་པོ་ཅིག་གིས་ཨོ་བོད་པའི་སྐད་ཡིག་དེ་རྒྱ་ཡིག་དང་འབྲེལ་བ་མེད་འགྲོ་བསམ་བསམ་རེད་དྲན་བསྡད་མཁན་ཡོང་བསྡད་ཀྱི་འདུག་ག་རེ་ཟེར་ན་རྒྱ་ནག་གིས་དབང་སྒྱུར་བྱས་བཞག་པའི་རྒྱུ་མཚན་ལ་བརྟེན་ནས། ད་དོན་ངོ་མའི་ཐོག་ནས་བོད་ཀྱི་སྐད་ཡིག་དེ་རྒྱ་གར་ནས་ཡོང་ཡིན་པ་དང་། དུས་རབས་བདུན་པའི་ནང་། གི་རྒྱལ་སྤྱིའི་ནང་ལོགས་ད་ཡུ་གུར་གནས་ཚུལ་དེ་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བོད་ཀྱི་གནས་ཚུལ་གོ་ཡ་ཞེ་དྲག་མི་འདུག་ཟེར་ཡ་དེ་འདྲས་ཡོང་གི་འདུག་བ། དེ་ངས་ཁྱད་པར་ཡོད་མ་རེད་ལབ་ཀྱི་ཡོད། གནས་ཚུལ་ཁོ་ཕ་གིའི་བོད་ནང་ལོགས་ལ་ཡིན་ན་ལས་འགུལ་སྤེལ་ས་གི་ས་ཆ་ཞིག་དགོས་རེད་བ། ད་ལྟ་ཁྱོན་ནས་ས་ཆ་བཞག་གི་ཡོད་མ་རེད་བ། རྒྱ་ནག་གི་དམ་དྲག་ཅིག 1895, the 13th Dalai Lama took the responsibility. By 1904, we had British India expedition into Tibet, the Younghusband expedition. The 13th Dalai Lama had to leave to Mongolia, eventually to China, and he came back from China in 1908, December. Took him about one year to reach Lhasa because on the way he would be visiting monasteries and preaching and all that. And by the time he reached Lhasa in December 2009, three months after that, Chinese military was already coming from eastern Tibet. And they killed many Tibetans in eastern Tibet, particularly Kham area. And then the 13th Dalai Lama had to flee to India from 1910 to 1912. He བོ་སི་ཊོན་ནང་ང་ཚོགས་གཙོ་ངེད་གཉིས་མཉམ་དུ་ཆ་སྐབས་ཅིག་ཚུར་མཐོང་ཡ། ངེད་གཉིས་ལོ་བཞི་ལས་ཀ་མཉམ་དུ་བྱས། ན་རྣམ་པ་ཚོ་ལ་ཡ། འདི་ད་དོན་དག་སྙིང་པོ་ངས་ཞུ་ཡ་སྡོམ་འདི་གིས། མཐའ་མའི་དོན་ལ་ད་ལྟ་ཐག་གཅོད་དེ་རྒྱུ་མཚན་ལྡན་པ་ཞིག་ཁྱོན་བྱུང་མ་སོང་། ཨ་ནི་ཚོགས་ཆུང་ཟུར་འཛུགས་ཀྱིས་བཀའ་ཤག་ཐེ་ཇུས་མེད་ཐོག་ཟུར་འཛུགས་ཚོགས་ཆུང་ཞིག་དགའ་བསུ་ཞུ་རྩིས་པ་ཞུ་གི་རེད། དེ་ཞུ་ཡ་ཡིན། མི་སྒྲིག་འཛུགས་ལ། ཅིག་ཐེབས་ཅིག་ཞུ་ཡ་ཡོད། ཁོང་ཡིན་ན་ད་ཐུག་ཡོད་ཟེར་ན་ད་ད་ཚོ་ལ་ཆ་བཞག་ན། ད་འདི་ད་ད་ཁོང་ལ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 ་ཐུགས་རྗེ་ཆེ། ང་ཐུགས་རྗེ་ཆེ། ཁོང་ལ་ཁོང་ལ་ཞུ་ལ་ཀ་མ་ཞུ་ཞུ་ལ། ཁོང་ཁོང་ལ་ཁོང་ལ་ཁོང་ངོ་སྤྲོད་ཟིན་ལ་ཐུགས་རྗེ་ཆེ། ཁོང་ལ་སྐར་མ་གཅིག་ང་སྐར་མ་གཅིག་ཐུགས་རྗེ་ཆེ། ཁོང་ལ་སྐར་མ་གཅིག་འདི་ནང་གི་བསྡད་ཁྱེད་རང་ཚོ་སྙན་ཞུ་ཞིག་འདུག་ཨ། དེ་ཨིན་ཇི་ཨིན་ཇི་ཞིག་དེ་ཨིན་ཇི་ཞིག་ཨིན་ཇི་མཉམ་དུ་ཡོད། ད་ལྟ་འདི་ནང་ད་ལྟ་མིང་དང་འདི་གས་མི་འདུག་དེ་འདྲས་ཅིག་བྱུང་ན་ང་ཚོས་འདི་ཕར་ཕུལ། དེ་ནས་ད་ལྟ་གསུངས་པ་དེ་ང་ཚོ་ཆིག་སྒྲིལ་རྒྱག་ཡོད་རེད། ང་ཚོ་བཀའ་ཤག་ལ་ཡང་མི་མང་གིས་འདི་གསུང་གི་འདུག་ཟེར་བྱས་ཨིན་ཇི་དེ་མཚན་རྟགས་ཅིག་བསྐྱོན། ཨ་ནི་ཁ་བྱང་དང་འདི་ཆ་ཚང་ཞིག་བསྐྱོན་ན་ཨ་ནི། ང་ཚོ་དགོངས་པ། ཁོང་ལ་རྣམ་པ་དེ་ཁོང་ལ་ཁོང་ལ་ཐུགས་རྗེ་ཆེ། སྐར་མ་གཅིག་ཞུ་བ། ཁོང་ལ་ངའི་མིང་ནོར་བུ་བསམ་གྲུབ་ཡིན། དགོངས་ཞུ་ཞུ་བྱ་ནི་ཡིན། སྔོན་མ་ང་ཚོ་2013་14་སྡེ་བ་ལ་གཞོན་ནུ་རྙོག་དྲ་མང་པོ་འདུག་ཁོང་ལ་དེ་ཕེབས་མཁྱེན་གྱི་རེད་བ། ག་དུས་ན་བཙན་བྱོལ་གཞུང་བར་ལ་ལངས་ཕྱོགས་བརྟན་པོ་འཛིན་མཁན་ཅིག་ཡིན། ཐུགས་རྗེ་གཟིགས། ད་ལྟ་ད་ང་སྐད་ཆ་ཞུ་དུས་དེ་འདྲ་ཡིན་བ། གང་ཅི་གསལ་བོ་ཅིག་ཡག་པོ་ཅིག་བཟོ་རོགས་གནང་། ཨ་ནི་ཨ་མེ་རི་ཀ་ཆ་བཞག་ན་དམངས་གཙོ་ཡང་དག་པ་ད་ལྟ་ཆགས་ཡ་དེ་ མི་གི་སྲོག་འགྲོ་སོང་མང་པོ་བཏང་ཡོད་རེད་བ། ངས་སྐད་ཆ་ཁ་ཐུག་ཡོད་ད་རེད། ད་ག་ཕ་ག་དམངས་གཙོ་ཡང་དག་པ་ཆགས་ཡོད་མ་རེད། ང་ཚོ་བཙན་བྱོལ་གཞུང་དེ་གོང་ས་མཆོག་གིས་མར་གསོལ་རས་གནང་ཡོད་རེད་བ། གོང་ས་མཆོག་གིས་མར་གསོལ་རས་གནང་ཡོད་རེད་བ། ད་ལྟ་གསོལ་རས་གནང་གི་འདུག་སྐར་མ་གཅིག་ཞོག་གསོལ་རས་གནང་ཡོད་རེད། ད་འདི་ལ་ད་ལྟ་བར་དུ་ང་ཚོ་བོད་པ་དཔེ་མ་སྲིད་ཡག་པོ་བསྡད་ཡོད་རེད་བ། ད་རེས་འདི་ལ་རེད་བ་འགན་ཆེན་པོ་ཞེ་པོ་ཅིག་བཀའ་ཤག་ལ་ཞུ་རོགས་གནང་། ང་མིང་དང་གཞིས་ཆགས་དང་ཚང་མ་ཞུ་དགོས་རྒྱུ་མཚན་དེ་མ་འོངས་པ་ཁྱད་མཚར་པོ་དེ་འདྲ་ཆགས་པ་ན་བཀའ་ཤག་འདི་ལ་འགན་ཡོད་ད། ད་དེ་ཡིན་ད་ནི་ཀྱང་ད་འོང་ལ་དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་རོགས་གནང་། ད་ལྟ་བར་དུ་སྒྲིག་འཛུགས་འཁེལ་ཡོད་པ། སྐུ་ངོ་ལགས། ད་ལྟ་བར་དུ་སྒྲིག་འཛུགས་འཁེལ་ཡོད་པ། སྐུ་ངོ་ལགས་ང་ཚོ་ད་མི་མང་ལ་ག་རེ་ག་རེ་ཞུ་ད་ཌི་སི་ཤན་ག་རེ་ཞུ། མ་མ་སྐུ་ངོ་ལགས་གཅིག་མཁྱེན་ས་སྐུ་ངོ་ལགས་སྐུ་ངོ་ལགས་ཨ་རི་གི་རེ་པི་རི་ཛེན་ཊེ་ཊིབ་མ་གཅིག་ཕེབས་རོགས་གནང་ཞུ་ཡ་ཡིན། ནོར་ཐི་ཨ་མེ་རི་ཀན་གི་རེ་པི་རི་ཛེན་ཊེ་ཊིབ་བ། མ་རེད་མ་རེད་ང་ཚོ་རྐང་བཙུགས་མི་དེ་རྐང་བཙུགས་མི་ཕ་གི་སྐུ་ངོ་ལགས་དེ་ཉི་མ་ཉི་མ་ཚ་པོ་འདི་འདྲ་ཉི་མ་ཚ་པོ་འདི་འདྲ་སྲིད་བློན་ཚོ་གིས་ག་དུས་ག་དུས་ མི་རྒན་གོག་དེ་ཚོ་ཅིག་གཟིགས་དང་རྒན་གོག་མང་པོ་ཅིག་ཕྱི་ལོགས་ཞུས་ཡོད། ཚང་མ་མཉམ་ཆུང་རྐྱང་རྐྱང་རེད། མ་རེད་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 སྐུ་ངོ་ལགས་འགན་ཁུར་མ་ད་སྐུ་ངོ་ལགས་སྒང་ལ་སྒང་ལ་སྒང་ལ་དྲང་པོ་བྱེད་མི་འདུག་སྐུ་ངོ་ལགས། སྐལ་རྡོར་དང་སྲིད་སྐྱོང་པུ་ར་མ་བི་ནི་སྐུ་ངོ་ལགས་མ་བི་ཀ་རབ་ཀ་རབ། བའི་བན་དི་ཡ། སྐུ་ངོ་ལགས། མ་གཅིག་ཕེབས་རོགས་གནང་སྐུ་ངོ་ལགས། ད་ལྟ་ང་ཚོ་བཀའ་ཤག་དེ་འདི་འདྲ་རེད་ད། སྐུ་ངོ་ལགས་མ་གཅིག་ང་ཚོ་འདི་ནས་འགྲོ་ཡ་མེད། ང་ཚོ་འདི་ནས་འགྲོ་ཡ་མེད་སྐུ་ངོ་ལགས། ཁྱེད་ཚོ་ཚང་མ་བཅོ་ནས་ཁྱེད་རང་ཚོ་ ཁྱེད་རང་ཚོ་བཀའ་ཤག་འདི་ནང་ང་ཚོ་ ཁྱེད་རང་ཚོ་ཚང་མ་ནང་སྒོ་ཕྱིན་མི་བཟང་པོ་འདི་འདྲས་མི་དཀའ་ལས་རྒྱག་མཁན་འདི་འདྲས་ལ་ཕུད་དགོས་རེད་ད་ཁྱོད་ཚོས་ཀྱི། ཁྱོད་ཚོ་འགན་འཁྱེར་ད། སྐལ་རྡོར་ག་རེ་རེད། སྐལ་རྡོར། སྐལ་རྡོར་ཁོ་ག་ཅི་རེད་ཁོ་སྐལ་རྡོར་གྱི། དེ་རིགས་སྐད་མ་རྒྱབ་ང་ཚོ་ ཡ་འདི་ཏོག་ཙམ་ཁག་པོ་འདུག་གང་ལྟར་ང་སེམས་ཁྲལ་ག་རེ་ཡོད་ཟེར་ན། ཡང་བསྐྱར་ལོ་ལྔ་ནང་ལ་ག་རེ་གནང་གི་རེད་ཟེར་ཏེ། སྐུ་མདུན་མཛད་དཀའ་ཆགས་ས་རེད་ཆགས་ས་མ་རེད་ཟེར་འདི་སེམས་ཁྲལ་ཆེ་ཤོས་ཡིན། འདི་ཕྱིན་ང་ལངས་ཀྱི་ཡོད། དེ་མ་གཏོགས་ཅིག་ང་རང་ཡང་ཐག་གཅོད་བྱེད་ཐུབ་ཀྱི་ཡོད་ན་ང་ལངས་དགོས་རྒྱུ། བཟང་འདྲ་བོ་དེ་འདྲའི་མཐོང་བསྡད་ཀྱི་འདུག་ཆུང་ས་ནས་ཨ་ནི་ཁྲིམས་དང་སྒྲིག་གཞི་གི་དང་ང་ཚོ་འགྲོ་ལུགས་འགྲོ་སྟངས་ཚོ་ལ་ཡ་ཅིག་དོ་ཕོག་འདྲ་བོ་ཞིག་འཕྲད་དེ་ཐེབས་བསྡད་ཀྱི་འདུག་དེ་ད་ཡང་བསྐྱར་ལོ་ལྔ་ཞིག་འདུག་བྱུང་བ་ཡིན་ན་ཁོ་སྐྱོན་ཅིག་ཆགས་ཚར་དུས་མཚམས་ཚུར་བཟོ་ཡ་ཁག་པོ་ཞིག་འདུག་ད་རིན་པོ་ཆེ་གིས་ལོ་10་ཚོགས་གཙོ་གནང་བཀའ་བློན་ཁྲི་པ་ལོ་10་གནང་ནས་འགྲོ་སྟངས་ཡག་པོ་ཞེ་པོ་ཅིག་བཟོ་བཞག་ཡོད་རེད། ད་དེ་ཚོ་དེ་སྔ་མང་པོ་ཅིག་ཡང་ཕྱིར་ལོག་ཐེབས་བསྡད་ཀྱི་ཡོད་ཟེར་ཨ་ལོག་ཐེབས་བསྡད་ཀྱི་ཡོད་ཟེར་དེ་འདྲའི་གནས་སྟངས་མཐོང་ཡོང་གི་འདུག་ད་ང་རང་འདྲ་བོ་བྱས་པ་ཡིན་ན་ད་དེ་འདྲ་བྱེད་དགོས་འདུག་དེ་འདྲ་བྱེད་དགོས་འདུག་དེ་འདྲ་བྱེད་དགོས་འདུག་ཟེར་བསམ་བློ་དེ་སྔོན་མ་ནས་ཡོད་པ་རེད། དེ་ཡིན་ད་དེ་ངས་བྱེད་ཐུབ་ཀྱི་རེད་བསམ་ཡག་གི་བསམ་བློ་དེ་ཡང་དེ་ཡོད་རེད། ངའི་གཡས་གཡོན་ལ་ཡོད་མཁན་ངོ་ཤེས་པ་ཚོ་ཡིན་པ་ཡིན་ནའི་ཁྱེད་རང་བྱེད་ཐུབ་ཀྱི་རེད་ཟེར་ཡ་དེ་ལབ་ཀྱི་ཡོད་དུས་དེ་བཞིན་ད་ང་ལངས་དགོས། དོན་གཅོད་ཀྱི་འགན་འཁྱེར་བའི་སྐབས་སུ་ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་བཀའ་ཤག་གིས་ང་ལ་ཡ་དེ་འདྲའི་ཅིག་ཡིད་ཆེས་གནང་བ་དེ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། བརྗོད་དེ་ཡོད་རེད། ད་དེ་ངས་ཞུ་དགོས་ཡ་གཅིག་དེ་ག་རེ་ཟེར་ན་བར་ལམ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་བཀའ་ཤག་ལ་དབང་ཆ་ཡོད་རེད་ཡོད་མ་རེད་ཟེར་ཡ་གནས་ཚུལ་དེ་འདྲའི་གྲོས་ཚོགས་ནང་ལ་ཡོང་གི་ཡོད་རེད་ལ། དེའི་རྐྱེན་པས་ཀྱི་མང་ཚོགས་ནང་ལོགས་ལ་གནས་ཚུལ་དེ་འདྲའི་ཅིག་ཡོང་བསྡད་ཀྱི་ཡོད་པ་དེ་ད་ང་ཚོས་ཤེས་ཀྱི་ཡོད་རེད། དེ་ཡིན་དུས་འདི་ཅིག་ཁ་གསལ་པོ་བཟོས་བཞག་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་གི་མཚན་གནས་ཆེད་དུ་ཕྱག་ལས་གནང་བའི་རྗེས་གནང་བ་ཡིན་ན། དེའི་རྗེས་འབྲེལ་གྱི་ཡང་ལས་དོན་བྱེད་ཕྱོགས་ལ་ཡང་དཔེ་ཆ་དོན་གཅོད་བསྐོ་བཞག་བྱེད་སྟངས་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡང་འགྱུར་བ་ཏན་ཏན་ཅིག་འགྲོ་སྲིད་པ་རེད་ཟེར་ནས། འདི་ད་མཁྱེན་རྟོགས་ཤིག་བྱུང་ན་བསམ་ནས་འདི་ཞུ་བ་རེད། དེ་ཡིན་དུས་འདི་ཨ་མི་རི་ཀ་དོན་གཅོད་འགན་འཁྱེར་བའི་སྐབས་ལ་ཕྱོགས་གཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་དང་འབྲེལ་བ་ཡོད་པའི་སྐུ་ཚབ་དོན་གཅོད་ཟེར་ནས་ད་ལྟ་ང་ཚོ་ཐ་སྙད་འདི་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། སྔོན་མ་སྐུ་ངོ་ཏཱ་ར་ལགས་ཀྱིས་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཀྱི་དོན་དག་ཐག་གཅོད་མཁན་མ་རེད་ད། རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་ཡོད་པ་དེ་གི་དོན་དག་ལས་དོན་བྱེད་པོ་དེ་རེད་ད། བྱེད་མཁན་དེ་རེད་ད། དོན་བྱེད་རེད་ཟེར་ནས་གསུང་གི་ཡོད་རེད་ད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་མཚན་གནས་དང་འབྲེལ་བའི་ཐོག་ནས་ལས་ཀ་ཞིག་བྱེད་དགོས་ཀྱི་ཡོད་རེད། ད་ནང་བཞིན་གཅིག་བོད་མིའི་སྒྲིག་འཛུགས་ཀྱི་ཡང་སྐུ་ཚབ་མཚོན་པའི་ཐོག་ནས་ལས་ཀ་ཞིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་ལས་གཞི་རྒྱ་ཆེན་པོ་རེད་དེ། དོན་གཅོད་བསྐོ་བཞག་དང་འཕོ་འགྱུར་བྱེད་ཡག་གི་འགན་དབང་དེ་བཀའ་ཤག་ལ་ཡོད་རེད། རེད་བ། ད་དུང་དོན་གཅོད་བསྐོ་བཞག་དང་འཕོ་འགྱུར་བྱེད་ཡག་གི་འགན་དབང་དེ་བཀའ་ཤག་ལ་ཡོད་རེད། རེད་བ། ད་དུང་སྐུ་མདུན་གྱི་མཚན་གནས་དེ་ཡོད་པའི་སོང་ཙང་སྐུ་མདུན་གྱི་དགོངས་ཚུལ་གསུངས་པ་དེ་འདྲ་ཡོང་སྲིད་ཀྱི་རེད་མ་གཏོགས་ཅིག་གིས་དེ་དགོངས་ཚུལ་རང་རེད་མ་གཏོགས་ཐག་གཅོད་མཁན་མ་རེད། ཁ་སང་དངོས་གྲུབ་ལགས་ལ་ངས་ཞུས་པ་ཡིན། དངོས་གྲུབ་ལགས་ཁྱེད་རང་ཅིག་གསུངས་ན་ཟེར་གྱི་འདུག་བ། ང་ལ་ངོ་རྒོལ་བྱེད་ཀྱི་ཡོད་མ་རེད། ང་ག་ཅིག་བཤད། སོང་ཙང་འགན་འཁྱེར་དགོས། ཨ་ནི་སྐུ་ཚབ་དོན་གཅོད་ག་འདྲ་ཞིག་བསྐོས་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་དང་ཨ་ནི་དེའི་སྐབས་ཀྱི་ད་ང་ཚོ་འཛིན་སྐྱོང་དང་ཆབ་སྲིད་འགན་འཁྱེར་མཁན་སྲིད་སྐྱོང་སུ་ཡིན་པ་ཡིན་ནའི་དགོངས་པ་མཐུན་པའི་ཐོག་ནས་ཨ་ནི་བསྐོ་བཞག་གནང་ཡ་དེ་འདུག་སེ་ཐུགས་ཐག་གཅོད་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་གི་བཀའ་ཤག་ཐུན་མོང་ནས་དོན་གཅོད་ལ་བསྐོ་བཞག་བྱས་བྱས་ཨ་ནི་ཝ་ཤིང་ཊོན་ཌི་སི་ལ་སྤྱི་ཟླ་8་པའི་ཏ་རིག་24་ཉིན་མོ་དེ་འབྱོར་བ་རེད། ད་དེ་འདྲ་ཟླ་བ་གཉིས་དང་ཕྱེད་ཀ་ལྷག་ཙམ། མི་མང་གི་དོགས་པ་ཡིན་ནའི་རེད། དྲི་བ་ཡིན་ནའི་རེད། རྣམ་རྟོག་ཡིན་ནའི་རེད། ག་རེ་ཡིན་ན་དེ་ཚོ་བཏང་ས་གི་ང་ཚོ་སྡིངས་ཆ་ཞིག་བསྐྲུན་གྱི་ཡིན། པི་ལེཊ་ཕོམ་ཅིག་བཟོ་གི་ཡིན། འདི་བསྐྲུན་པའི་ཐོག་ནས་མང་ཚོགས་ཀྱི་དོགས་པ་རྣམ་རྟོག་ག་རེ་ཡོད་པ་ཡིན་ནའི་དྲི་བ་ག་རེ་ཡོད་པ་ཡིན་ནའི་འདི་གའི་ཆ་ཚང་བདུན་ཕྲག་རེ་རེ་ནང་ལ་དབྱིན་ཇིའི་སྐད་དང་བོད་སྐད་གཉིས་ཀྱི་ཐོག་ནས་ང་ཚོ་གསལ་བཤད་བྱེད་ཀྱི་ཡིན། འཛུགས་ཀྱི་འདིའི་ནང་ལོགས་ལ་ཡང་ང་ཚོའི་མི་མང་གི་དོགས་པ་ཡིན་ནའི་རེད། དྲི་བ་ཡིན་ནའི་རེད། རྣམ་རྟོག་ཡིན་ནའི་རེད། ག་རེ་ཡིན་ན་དེ་ཚོ་བཏང་ས་གི་ང་ཚོ་སྡིངས་ཆ་ཞིག་བསྐྲུན་གྱི་ཡིན། པི་ལེཊ་ཕོམ་ཞིག་བཟོ་གི་ཡིན། འདི་བསྐྲུན་པའི་ཐོག་ནས་མང་ཚོགས་ཀྱི་དོགས་པ་རྣམ་རྟོག་ག་རེ་ཡོད་པ་ཡིན་ནའི་དྲི་བ་ག་རེ་ཡོད་པ་ཡིན་ནའི་འདི་གའི་ཆ་ཚང་བདུན་ཕྲག་རེ་རེ་ནང་ལ་དབྱིན་ཇིའི་སྐད་དང་བོད་སྐད་གཉིས་ཀྱི་ཐོག་ནས་ང་ཚོ་གསལ་བཤད་བྱེད་ཀྱི། ཨ་ནི་ལས་དོན་གྱི་ཐོག་ལ་ཡང་རྣམ་པ་ཚོ་ཐུགས་ཁྲལ་གནང་མ་དགོས། རྩ་བ་ཉིད་ནས་འཐུས་ཤོར་རྩ་བ་ཉིད་ནས་བཀའ་བློན་གཞོན་པ་དེ་མེད་པ་ཡིན་ནའི་གཅིག་པོ་བྱེད་དགོས་བྱུང་བ་ཡིན་ནའི་ལས་དོན་གྱི་ཐོག་ལ་འཐུས་ཤོར་རྩ་བ་ཉིད་ནས་འགྲོ་གི་མ་རེད། དེ་སེམས་ཁྲལ་བྱེད་དགོས་ཡ་རྒྱུ་མཚན་ཡོད་མ་རེད། ཨ་ནི་མི་གཅིག་གཅིག་པོ་གི་གྲུབ་འབྲས་ཐོན་ཡ་དེ་ཚོ་གང་ཡང་ཡོད་མ་རེད།